ཡ། གཉེན་ཉེ་བའི་ཞི་མི་རྣམ་པ་ཁམས་བདེ་ཞུ། ད་རེས་ལོ་སྐོར་12་ཀྱི་ནང་ནས་དགུ་བ་སྤྲེལ་ལོ་བ་ཞེས་པ་དེ་བཤད་པ་སྐབས་སུ་བབ་པ་ཡིན། དེ་ནས་ད་ང་ཚོ་སྤྲེལ་ལོ་ཐོབ་པ་གི་མི་དེ་ཚོ་ཐམས་ཅད་དེ་ཅི་འདྲ་ཟེར་གྱི་རེད་ཟེར་ན། ད་སྤྲེལ་ལོ་བ་ཕལ་ཆེ་བ་ཤིན་ཏུ་ནས་མྱི་བློ་རིག་གསལ་བ་ཡིན་དེ་ཟེར་བ་ལས། ད་བློ་དེ་རིག་པ་གསལ་བ་ཚོ་རེད་ཨ། ད་ང་ཚོ་ཤེས་ཚར་ནི་ཡིན་ནི་རེད། གང་ཅིའི་གི་ཐད་ནས་བློ་རིག་གསལ་བ་ད་ཤིན་ཏུ་ནས་ཁྱོད་མང་པོ་ཟིག་ཡོད་དེ་ཟེར་རེད། ད་སྤྲེལ་ལོ་གི་གྲས་དེ་ན། དེ་ནས་ད་དེ་གི་སྟེང་དུ་ན་སྤྲེལ་ལོ་བ་དེ་ལ་ཅིག་མྱི་གཉེན་ཉེ་བ་ཚོ་གི་ར། ད་ཅིག་པར་དེ་ཡོད་ནང་གི་ཡིད་དང་བ་འོ་དེ་འདྲ་དེ་ནི་མང་པོ་བཟོ་ལེ་རེད། དེ་ནས་ད་སྤྲེལ་ལོ་བ་ཟེར་གྱི་འདི། རང་ཉིད་ཀྱི་དཀའ་སྤྱད་སྡུག་རུས་ལ་སོགས་པ་ད་ཅིག་ཚོགས་ཡོང་ནས། ད་ཅིག་བརྩོན་འགྲུས་ཆེན་པོ་ཟིག་བརྩིས་ན། འདི་དེ་ནས་ཕྱོགས་ཀུན་ནས་རྣམ་པར་རྒྱལ་བ་གི་ད་གོ་སྐབས་ཟིག་ཡོད་དེ་ཟེར་བ་ལ་རེད་ད། ཕྱོགས་ཀུན་ནས་རྣམ་པར་རྒྱལ་བ་ཚོ་གི་ད་གཞན་གྱི་རྩ་བ་ཉིད་ནས་ད་ཁྱོད་རྒྱུ་ལོངས་སྤྱོད་ཀྱི་ཆ་ནས་ཡིན་ན་རེད། ཐོབ་གོ་ས་གི་ཆ་ནས་ཡིན་ན་རེད། མཚན་སྙན་གྲགས་ཀྱི་ཆ་ནས་ཡིན་ན་རེད། ད་རང་རང་སོ་སོ་གི་དེ་ནས་གང་བརྩོན་ལེན་བྱས་ན་དེ་ཡོངས་སུ་རྫོགས་པ་ལས་ད་གཞན་ལས་དེ་ནས་རྣམ་པར་རྒྱལ་བ་གི་ནུས་པ་ཟིག་ད་ལྷན་སྐྱེས་ཀྱི་སྒོ་ནས་ཁྱོད་ལ་ཡོད་ཟེར་ལེ་རེད། དེའི་ཕྱིར་ན་ཁྱོད་རང་བཞིན་གྱི་ད་ལྷན་སྐྱེས་ཀྱི་སྒོ་ནས་ཁོ་བླུན་རྟགས་དག་དེ་ཟིག་ད་དེ་འདྲ་གི་དེ་འདྲ་རེད། ཡིན་ལ་ཡིན་བསམ་གི། ད་སྤྱིར་བཏང་གི་དེ་ནས་འཛམ་གླིང་གི་སྟེང་ལ་སྤྲེལ་ལོ་ཅིག་ཤིན་ཏུ་ནས་ཁྱོད་མང་པོ་ཡོད་ལེ་རེད། ད་ཡོངས་རྫོགས་དེ་སྤྲེལ་ལོ་ཅིག་ཡོངས་རྫོགས་པ་ཨ་འདྲ་རེད་ཟེར་ན་ཁྱེད་ཨེ་ཡིན་མི་ཤེས། ད་མདོར་ཚིག་བསྡུས་ན་ད་སྤྲེལ་ལོ་བ་གྲས་དེ་ན་འདི་འདྲ་ཤིན་ཏུ་ནས་ཁྱོད་མང་པོ་ཟིག་ཡོད་དེ་ཟེར་གྱི་རེད། དེ་ནས་སྤྲེལ་ལོ་བ་ཟེར་གྱི་འདི་ཁོ་རང་བཞིན་གྱི་སྟེང་ནས་ཅི་འདྲ་ཟིག་ཡིན་གྱི་རེད་ཟེར་ན། ད་མི་འདི་ཚོ་ཐམས་ཅད་ད་མཚན་སྙན་གྲགས་གཙིགས་སུ་འཛིན་མཁན་དེ་འདྲ་ཟིག་ཡིན་ཟེར་ལེ་རེད། ད་རང་ཉིད་ཀྱི་སྟེང་དུ་མཚན་སྙན་གྲགས་ཤིན་ཏུ་ནས་ཁྱོད་མཚན་སྙན་གྲགས་ལ་དགའ་མཁན་ཚོ་གི་ར། ད་དེ་ལ་གཙིགས་ཆེན་འཛིན་མཁན་འོ་དེ་འདྲ་གི་དེ་འདྲ་རེད་ཡིན་ཟེར་ལེ་རེད། ད་ཕལ་ཆེ་བ་དེ། དེ་ནས་ད་སྤྲེལ་ལོ་བ་འདི་རང་གཞན་གཉིས་ཀྱི་ནང་ནས་རང་གཙོ་བོ་བཙལ་འདུག་མཁན་དེ་འདྲ་ཟིག་ཡིན་དེ་ཟེར་བ་ལེ་རེད། ད་སྤྱིར་བཏང་གི་སྟེང་དུ་ཁ་ཚང་སྦྲུལ་ལོ་བ་ཟེར་འདྲ་འགའ་རེ་ལ་རང་གཞན་གཉིས་ཀྱི་ནང་ནས་གཞན་གཙོ་བོ་བཙལ་མཁན་ད་མི་གི་རེད་ལ་དེ་འདྲ་ཡོད་ལེ་རེད། ད་རང་གི་བཟའ་ཚང་ཡིན་ན་རེད། གྲོགས་པོ་ཡིན་ན་རེད། ད་གང་ལྟར་དེ་འདི་ལས་གྲོགས་ཡིན་ན་རེད། གང་ཅིའི་ཐད་ནས་གཞན་གཙོ་བོ་བཙལ་འདུག་མཁན་གི་དེ་འདྲ་གི་རེད་ཡོད་ལེ་རེད་དོ། ཡིན་ནའང་ད་སྤྲེའུ་ཅན་ཚོ་གི་སྤྲེལ་ལོ་ཅན་འདི་ད་རང་གཞན་གཉིས་ཀྱི་ནང་ནས་རང་གཙོ་བོ་བཙལ་འདུག་མཁན་གྱི་རང་གི་ཁེ་ཕན་འདྲ་ལྟ་འདུག་མཁན་དེ་འདྲ་གི་དེ་འདྲ་རེད་མང་པོ་ཟིག་ཡོད་དེ་ཟེར་ལེ་རེད། དེ་ནས་ད་སྤྱིར་བཏང་གི་དེ་འདི་ད་ཁ་ཚོ་ལོ་རེ་ལ་ལ་གི་ནང་ན་བཤད་ན། རང་གིས་རང་ལ་ཡིད་ཆེས་མེད་པ་དེ་འདྲ་མང་པོ་ཟིག་ད་ལོ་རེ་དེའི་ནང་ལ་ཡོད་དེ་ལེ་རེད། རང་གིས་རང་ལ་ཡིད་ཆེས་མེད་པ་ཚོ་གི་ར། ད་རང་གི་དེ་འདི་བྱ་བ་ཟིག་སྒྲུབ་ན་ངས་ཨེ་ཐུབ་ཆི་ཤེས། ཕ་ཡུལ་གྱི་ཚེ་ན་ངས་ཨེ་འདྲ་ཆི་ཤེས། མི་ཡུལ་གྱི་ཚེ་ན་ངས་ཨེ་འཇོན་ཆི་ཤེས་བསམ་དུས་སྒོ་ནས་མྱི་མང་པོ་ཟིག་ལ་དེ་འདི་རང་གིས་རང་ལ་ཡིད་ཆེས་མེད་པ། འོ་དེ་འདྲ་ཡོད་དེ་ལེ་རེད། རང་ལ་ཡིད་ཆེས་མེད་པ་གི་སྒོ་ནས་དེ་ནས་རང་ཉིད་ལ་ཤིན་ཏུ་ནས་ཁྱོད་ཕམ་ཁ་ཆེན་པོ་ཉོ་རྒྱུ་ད་དེ་འདྲ་གི་དེ་འདི་མང་པོ་ཡོད་དེ་ལེ་རེད། དེ་འདི་དེ་ལ་ད་སྤྲེལ་ལོ་ཅན་འདི་གྲས་དེ་ན། ད་རང་གིས་རང་ལ་ཡིད་ཆེས་ཡོད་པ་ཤིན་ཏུ་ནས་ཀྱང་མང་པོ་བཟོ་ཟེར་ལེ་རེད། ཁྱད་པར་དུ་ད་སྤྲེལ་ལོ་ཅན་གྱི་རིགས་འདི་ཚོ་ཐམས་ཅད་རང་ཉིད་རང་ལ་ཡིད་ཆེས་ཡོད་དེ་ཟེར་ལེ་རེད། ད་སྤྲེལ་ལོ་རིགས་ཕལ་ཆེ་བ་རྐང་ལག་བདེ་མོ་ཡོད་དེ་ཟེར་བ་ལེ་རེད། ད་ཕལ་ཆེ་བ་ཚོ་ནི་ཡིན་གྱི་རེད། ད་སྤྲེལ་ལོ་བ་འགའ་རེ་དེ་རྐང་ལག་མི་བདེ་ཟེར་དེ་འདྲ་མང་པོ་ཡོད་ཀྱི་རེད། གང་ལྟར་སྤྲེལ་ལོ་བ་ལ་ད་རྐང་ལག་བདེ་མོ་མང་པོ་འོ་དེ་འདྲ་བཟོ་ཡོད་དེ་ཟེར་བ་ལེ་རེད། དེ་ནས་ད་འདི་ཡང་སེམས་རྒྱ་ཆེ་ཆུང་གི་སྟེང་ནས་མྱི་ལ་ད་སེམས་རྒྱ་ཆེ་ཆུང་བློ་རྒྱ་ཆེ་ཆུང་ཡོད་རེད། དེ་ཡིན་དུས་ད་ལ་ད་མྱི་འདི་མྱི་སེམས་ཆུང་ཟིག་མ་ཡིན་པ། མྱི་སེམས་རྒྱ་ཆེན་པོ་འོ་དེ་འདྲ་དེ་འདི་འོ་ཡིན་ནི་རེད། དེ་ནས་སྤྲེལ་ལོ་བ་ཁོ་རང་ཉིད་ཀྱི་གྲོགས་པོ་ལ་ད་གྲོགས་པོ་ཐེ་ཚོམ་གྱིས་འཛུགས་གི་ར། ཅིག་བློ་བཙན་ཉིད་འདྲ་རེད་དེ་ཟེར། ཤེས་རབ་ཀྱི་བརྟན་པོ་འདྲ་མེད་ཟེར། དེ་འདྲ་གི་གྲོགས་པོ་མང་པོ་ཟིག་ད་སྤྲེལ་ལོ་ཅན་ལ་ཡོད་རེད་དེ་ཟེར་བ་ལེ་རེད། དེ་ནས་ད་སྤྲེལ་ལོ་ཅན་ཟེར་གྱི་འདི་རང་གཤིས་ཀ་གི་སྟེང་ནས་ཅིག་བཤད་ན། ད་འདི་མྱི་བརྟན་པོ་ཟིག་མ་ཡིན་དེ་ཟེར་བ་ལེ་རེད། ད་ཁ་ཚང་གི་ང་ཚོ་ལོ་རེ་ལ་ལ་གི་ནང་ནས་ཤིན་ཏུ་ནས་ཀྱང་རང་གཤིས་བརྟན་པོ་ཅན་ད་མང་པོ་ཟིག་ཤེས་ཤེས་ཀྱང་གི་དེ་ཡིན་ནའང་ད་སྤྲེལ་ལོ་ཅན་གྱི་རིགས་འདི་ཚོ་ཐམས་ཅད་དེ་ཙག་གི་དེ་འདི་རང་གཤིས་བརྟན་པོ་མེད་དེ་ཟེར་བ་ལེ་རེད། ད་མདོར་བྱས་ན་སྤྲེལ་ལོ་ཅན་གྱི་ནང་འདི་ན་རང་གཤིས་བརྟན་པོ་མ་ཡིན་པ་གི་དེ་འདི་མྱི་མང་པོ་བཟོ་བ་རེད་དེ་ཟེར་ཟིག་དེ་ནས་རང་གི་ད་ཅི་རང་གི་གྲོགས་པོ་ཐེ་ཚོམ་གྱི་མང་ནི་རེད། རང་གཤིས་བརྟན་པོ་མེད་ནི་རེད། མེད་དུས། ད་མི་གཞན་པ་ཟིག་གིས་ཁྱོད་ལ་དེ་ནས་བརྩེ་དུང་ངོ་མ་ཟིག་སྐྱོང་འདུག་ནོ། ཁྱོད་ལ་ངོ་མ་དགའ་འདུག་ཟེར་ནའང་ད་ཁྱོད་རང་ཉིད་ཀྱི་དེ་འདུག་དེ་རྫུན་པ་ཡིན་གྱི་རེད་བསམ་དུས་ནས་ཁྱོད་རྫུན་པ་ལ་གཏོང་གི་རེད་དེ་ཟེར་བ་ལེ་རེད། ད་ཕ་ཁ་ཅིག་དེ་འདུག་ཁྱོད་ལ་དེ་འདུག་བརྩེ་དུང་སྐྱོང་བ་གི་བརྩེ་དུང་དེ་བརྩེ་དུང་རྣམ་པར་དག་པ་ཟིག་ཡིན་ནི་རེད། ད་ཁྱོད་ཀྱིས་དེ་ཚོ་ཟ་དེ་ནི་ཕ་ཁྱི་དེ་རྫུན་ཡིན་གྱི་རེད་གོ་བསམ་དུས་ནས་ཁྱེད་ད་རང་གི་རྣམ་པ་ཀུན་ཏུ་དོགས་པ་འདྲ་ཟ་འདུག་དེ་ལ་དེ་ཕ་ཁ་དེ་གི་རང་ཤུགས་དེ་འདུག་ཁྱོད་ཀྱི་རྫུན་པ་གཏོང་གི་ལེ། ད་སྤྲེའུ་ཅན་གྱི་ནང་ལ་དེ་འདྲ་ཟིག་འདུག་ཙ་ཙི་དེ་འདྲ་ལས་འདུག་གི་མྱི་མང་དེ་ཟེར་བ་ལེ་རེད། དེ་ནས་སྤྲེའུ་ཅན་གྱི་བྱ་བ་ཅི་དང་ཅི་ཞིག་བསྒྲུབས་ན་ཕལ་ཆེ་བ་དེ་རང་ཁོ་ན་གི་ཆེད་དུ་བསྒྲུབ་རྒྱུ། རང་ཉིད་ཁེ་ཕན་གྱི་ཆེད་དུ་ད་དོན་དུ་གཉེར་མཁན་ཤིན་ཏུ་ནས་ཀྱང་མང་པོ་བཟོ་དེ་ཟེར་བ་ལེ་རེད། ད་ཀྱི་གཞན་ཕན་གྱི་དོན་དུ་མི་སྒྲུབ་པ་ཚོ་གི་ར། རང་གི་བྱ་བ་དེ་རང་གི་ད་བྱ་བ་ཁོ་ན་དོན་དུ་གཉེར་རྒྱུ་ཟེར་དུ་རང་དོན་ཤས་ཆེར་བྱེད་པ་ད་དེ་འདྲ་མང་པོ་དེ་འདུག་སྤྲེལ་ལོ་ཅན་གྲས་འདི་ན་ཡོད་དེ་ཟེར་བ་ལེ་རེད། ད་མྱི་ཚེ་གཅིག་གི་རིང་དུ་ལ་སྤྲེལ་ལོ་ཅན་དེ་ཚོ་ཐམས་ཅད་རྒྱུ་འབྱོར་བ་གི་སྟེང་ནས་ཅི་འདྲ་ཟིག་རེད་ཀྱི་རེད་ཟེར་ན། ད་རྒྱུ་འབྱོར་འབྲིང་འབྲིང་ཟིག་གི་སྒོ་ནས་ ད་ཁྱོད་རང་ཉིད་ཀྱི་སྟེང་ན་མི་ཚེ་དེ་རྫོགས་འགྲོ་བ་ཟེར་དེ་ཟེར་བ་ལེ། དེ་འདི་དེ་ལ་ད་མྱི་ཚེ་གཅིག་དེ་ལ་ང་སྤྲེལ་ལོ་གཅིག་རེད་རྒྱུ་རྩ་བ་ཉིད་ནས་མཁོ་རྒྱུ་མེད་ལེ་ཡིན་སོང་ན་དེ་འདྲ་ཡིན་གྱི་མ་རེད། གང་ལྟར་ང་ཚོ་གི་ད་འདི་ན་རྒྱུ་འབྱོར་མཁོ་ཟིག་གི་སྟེང་དུ་ད་ཡང་འདི་འདྲ་ཡིན་ན་གོ་ད་གང་ལྟར་རྟེན་འབྲེལ་གྱི་སྒོ་ནས་བཤད་དུས་དེ་ནས་རྒྱུ་འབྱོར་མཁོ་ཟིག་གི་གང་ལྟར་རྟེན་འབྲེལ་འདྲ་མི་འདྲ་གང་ལྟར་འདྲ་མི་འདྲ་ཉིད་དུ་འོ་ལེ་རེད། དེ་ནང་བཞིན་དུ་ད་རྒྱུ་འབྱོར་བ་གི་སྟེང་དུ་རང་ཉིད་ཀྱི་ཚེ་དང་ད་ལས་དང་བསོད་ནམས་དབང་ཐང་རླུང་རྟ་ལ་སོགས་པ་ཡ་དར་བ་བརྩེགས་པོ་གི་སྟེང་ནས་ཐབས་ཤེས་འདྲ་མིན་སྣ་ཚོགས་ཉིད་དུ་འོ་ལེ་རེད། དེ་ཡིན་དུས་དེ་ལ་རྒྱུ་འབྱོར་བ་སྟེང་དུ་ཚུལ་པོ་ཚུལ་དག་གི་ལམ་ལ་འགྲོ་རྒྱུ་དེ་ལོས་འོ་དེ་གང་ལྟར་དེ་གི་ད་ཁོ་རང་ལྷན་སྐྱེས་ཀྱི་ཆ་ནས་དེ་འདྲ་རྒྱུ་འབྱོར་བ་དེ་ཚོ་ཐམས་ཅད་འདྲ་ཡིན་ཙང་ཟིག་ཡིན་དེ་ཟེར་བ་རེད། ད་སྤྲེལ་ལོ་ཅན་ཟེར་གྱི་འདི། ད་ལོ་ཆུང་ཆུང་གི་གནས་སྐབས་ན་ཁྱོད་རྒྱུ་འབྱོར་བ་ཡིན་ན་རེད། མཚན་སྙན་གྲགས་ཡིན་ན་རེད། ཐོབ་གོ་ས་ཡིན་ན་རེད། གང་ཅིའི་གི་ཐད་ནས་འབྲིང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 ་ཟིག་མ་གཏོགས་པར། ད་ཁྱོད་གང་ལྟར་ཁྱེད་ཡག་པོ་ཟིག་ཁྱེད་རེད་ཀྱི་མེད་ཟེར། རྩ་བ་གང་དང་གང་ཡིན་ན་ཚོ་གི་ར་འབྲིང་འབྲིང་ཟིག་མ་གཏོགས་པ་རྩ་བ་ཆེན་པོ་ཟིག་མི་འགྲོ་ཟེར། ཡིན་ན་ཡང་ད་ག་ལེ་ག་ལེ་ཡིན་རེད་ཡིན་དུས། ད་སྤྲེལ་ལོ་ཅན་འདི་ཤིན་ཏུ་ནས་ཀྱང་རྩ་བ་ཐམས་ཅད་ལེགས་འགྲུབ་ཙང་དེ་ནི་ད་ཁྱོད་རང་ཉིད་ཀྱི་སྟེང་དུ་བསམ་དོན་ཐམས་ཅད་ཡིད་བཞིན་དུ་འགྲུབ་པ། བསམ་དོན་ཆོས་བཞིན་དུ་འགྲུབ་པ་གི་སྟེང་དུ་གོ་སྐབས་ཟིག་ཡོད་ཟེར་དེ་ནི་དེ་ཟེར་བ་རེད། དེ་ནས་ད་སྤྲེལ་ལོ་བ་འདི་གི་སྟེང་དུ་རྩ་བ་གང་དང་གང་བཙལ་ན་ཡང་རང་ཉིད་ཀྱི་སྟེང་དུ་རོགས་པ་གྲོགས་པོ་དེ་ནས་སུ་ཞིག་བཟང་རྒྱུ་རེད་ད། ཨོ་ད་ང་ཚོ་གི་བཟའ་ཚང་ཡིན་ན་རེད། དེ་མིན་གི་སྟེང་དུ་གྲོགས་པོ་རེད། ལས་གྲོགས་རེད། ད་གང་ལྟར་གཏོང་གི་གྲོགས་པོ་མང་པོ་ཡོད་རྒྱུ་རེད། དེ་ཚོ་ཐམས་ཅད་གང་བཟང་རྒྱུ་རེད་ཟེར་ན། ད་བྱི་བ་ལོ་ཅན་དེ་གཅིག་འབྲུག་ལོ་ཅན་དེ་གཉིས། འོ་ད་དེ་གཉིས་དེ་ཁྱོད་རང་ཉིད་ཀྱི་ད་གྲོགས་པོ་བཟང་པོ་ཡིན་དེ་ཟེར། ད་དེ་ནས་ད་སྤྲེལ་ལོ་བ་འདི་གིས་རྩ་བ་ཅི་ཞིག་བརྩིས་ན། ད་མྱི་ཚེ་འདི་ཉིད་ཀྱི་སྟེང་དུ་ཁྱོད་རྩ་བ་ཅི་ཞིག་བརྩིས་ན་དགའ་རྒྱུ་རེད་ཟེར་ན། ད་རང་ཉིད་སྟེང་དུ་རང་སྒེར་གྱི་ཁེ་ཕན་རྫོགས་ར་སྒེར་གྱི་དོན་དག་འོ་དེ་འདྲ་དེ་ཀྱང་ཉོ་ད་ཤིན་ཏུ་ནས་ཁྱོད་ཤི་ཕྱིར་རྩི་ཕྱིར་རྩི་ཕྱིར་བརྩིས་ན། ད་ཁྱོད་རང་ཉིད་ཤིན་ཏུ་ནས་ཁྱོད་ཕུན་སུམ་ཚོགས་པ་ཟིག་འགྲོ་རྒྱུ་ཡོད་དེ་ཟེར་བ་ལས་མ་གཏོགས། ཡང་ཅིག་གཞན་ཕན་གྱི་རྩ་བ་མང་པོ་ཟིག་གཉེར་བསྡད་ནས་བཟུང་སྟེ་ད་སྤྲེའུ་ཅན་དེ་དང་འདྲ་མི་ཐུབ་དེ་ཟེར་བ་ལས། དེ་བྱས་ན་ད་སྒེར་གྱི་རྩ་བ་སྒྲུབ་པ་ལ་ཆེས་ངོ་མ་འགྲན་ཟླ་མེད་པ་ལྟ་བུ་ཟིག་ད་དེ་ནི་དོན་དུ་འདིའི་སྤྲེལ་ལོ་ཅན་དེ་མྱི་གི་རང་གཤིས་རྫོགས་དགོས་ནི་ཁོ་དེ་འདྲ་ཟིག་ཡིན་དེ་ཟེར་བ་ལས། འོ་ལགས་སོ། དེ་ནས། ད་སྤྲེའུ་ཅན་གྱི་དེ་རླུང་རྟ་རེད། དེ་ཚོ་ཐམས་ཅད་ང་ཚོ་ཟུར་དུ་ད་འདི་ལ་སྤྱི་སྟེགས་ཀྱི་ནང་ནས་བཤད་ཡོང་། ད་འདི་ན།